རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་ངོ་དེབ་ནང་ལ་འདུག་སེ་བཅར་ནས་རྣམ་པ་ལྷན་རྒྱས་ཚོ་ལ་ག་རེ་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་ལབ་ན། སྤྱིར་བཏང་ངས་འདི་སློབ་ཕྲུག་ཚོ་ལ་གལ་ཆེ་དོན་ཆེ་བྱེད་ཆེད་འདུག་སེ་བྱས་ནས་ཡིག་རྒྱུགས་ཀྱི་ལམ་ནས་འདུག་སེ་བྱས་ནས་དྲི་བ་དྲིས་ཡིན་པ། ཡིན་ནའི་འདི་ང་ཚོ་ཚང་མས་ཀྱི་ཤེས་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཡང་བཙན་བྱོལ་བོད་གཞུང་གི་སྐོར་དང་ནི་སྐྱབས་མགོན་རིན་པོ་ཆེ་གི་ད་མཛད་རྣམ་གྱི་སྐོར་ལ་ཏོག་ཙམ་ཅིག་ཤེས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཡིན་དུས་ང་ཚོས་ད་ལྟ་དྲི་བ་དང་པོ་འདི་ག་རེ་བཏང་བཞག་ཡོད་རེད་ལབ་ན། བོད་ཀྱི་མང་གཙོའི་ཀ་བ་གསུམ་ག་རེ་རེད་ལབ་ནས་དྲིས་ཡོད། ད་འདི་ནང་ལ་ད་ངས་སློབ་ཕྲུག་ཚོ་ལ་དྲི་བ་བཏང་འདུག་སྤུ་གུ་འདི་དཔེ་མི་སྲིད་ལན་ཡག་པོ་རྒྱག་ཡོད་རེད་ད། ཧང་སང་ཡག་པོ་རྒྱག་ཡོད་རེད། བོད་ཀྱི་མང་གཙོའི་ཀ་བ་གསུམ་ནས་ཟེར་བ་དང་པོ་འདི། འཛིན་སྐྱོང་བཀའ་ཤག་ཁྲིམས་བཟོ་ལྷན་ཚོགས། ཆེས་མཐོའི་ཁྲིམས་ཞིབ་ཁང་བཅས་ཡིན་ནམ་བྲིས་ཡོད་ད། ཁོང་ཚོ་སྔོན་ཚུད་ནས་ངས་ཁོང་ཚོ་ལ་སྦྱོང་བརྡར་ག་ལ་གང་འཚམ་ཅིག་སྤྲད་ཚར་བ། འོ་འདི་རེད་ད། མང་གཙོའི་ཀ་བ་གསུམ་དེ་ག་རེ་རེད་ལབ་ན། འཛིན་སྐྱོང་བཀའ་ཤག་ཁྲིམས་བཟོ་ལྷན་ཚོགས། ཆེས་མཐོའི་ཁྲིམས་ཞིབ་ཁང་རེད། འདིའི་རྗེས་ལ་ཨ་ནི་མི་མང་གིས་བདམས་ཐོན་བྱུང་བའི་གི་ད་སྤྱི་འཐུས་གྲངས་ག་ཚོད་རེད། སྤྱི་འཐུས་གྲངས་45ཡོད་རེད་ལ། སྤྱི་འཐུས་གྲངས་ག་ཚོད་རེད་ལབ་ན་45ཡོད་རེད། དེའི་རྗེས་ལ་ད་བཙན་བྱོལ་བོད་གཞུང་ནང་ལྷན་ཁང་ག་ཚོད་ཡོད་རེད་པས་ལབ། ད་ལྷན་ཁང་ཌི་པར་མེན་ཊི་ད་ལྷན་ཁང་ག་ཚོད་ཡོད་རེད་པས་ལབ་དུས། ལྷན་ཁང་བདུན་ཡོད་རེད་ལབ་ཤག་སྤུ་གུ་འདི་ལན་ཏག་ཏག་བྲིས་ཡོད་རེད་ད་ཡང་། ལྷན་ཁང་བདུན་ཡོད་རེད་ལབ་ཤག་ལྷན་ཁང་བདུན་འདི་ག་རེ་རེད་ལབ་ན་ཤེས་རིག་ལས་ཁུངས་བྲིས་ཡོད་རེད། གཉིས་པ་དེ་བདེ་སྲུང་ལས་ཁུངས་ལབ་བྲིས་ཡོད་རེད། ད་དཔལ་འབྱོར་ལས་ཁུངས། འཕྲོད་བསྟེན་ལས་ཁུངས། ནང་སྲིད་ལས་ཁུངས། ཨ་ནི་ཕྱི་འབྲེལ་ལས་ཁུངས། ཆོས་རིག་ལས་ཁུངས་ཡིན་ལབ་ནས་བྲིས་ཡོད་རེད་ད། ད་དེ་ཚོ་བརྒྱ་ཆ་རྡོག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 ་རག་འགྲོ་གི་རེད་ད། འོ་འདི་གཅིག་རེད། ད་ཕྱི་ལོ་2026ལོའི་གི་ད་སྲིད་སྐྱོང་སུ་རེད་ལབ་བྲིས་ཡོད་རེད་ད། སྐུ་ངོ་མི་རྗེ་སྤེན་པ་ཚེ་རིང་མཆོག་རེད་ལབ་ནས་བྲིས་འདུག་ར། ཡག་པོ་བྲིས་འདུག་ད་ཁོ་རང་གིས། ཨ་ནི་འཕྲོད་བསྟེན་གྱི་བཀའ་བློན་གསར་པ་དེ་སུ་རེད་ལབ་ཤག་ད་འདི་ན་འཕྲོད་བསྟེན་བཀའ་བློན་གསར་པ་དེ་པད་མ་མཚོ་ལགས་རེད་ལབ་ནས་བྲིས་འདུག་བ། འདིར་ད་འདི་གཅིག་བྱས། ཨ་ནི་ང་ཚོའི་བོད་ཆོལ་ཁ་གསུམ་ག་རེ་རེད། མདོ་སྟོད་མདོ་སྨད་དབུས་གཙང་རེད་བ། བོད་ཆོལ་ཁ་གསུམ་ཆགས་བསྡད་རེད་བ། འདི་གི་ལ་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་པའི་སྐབས་སུ་ལ་ད་ལྟ་ལྷ་མོའི་ལྷ་ཚོགས་ལ་འདུག་ཟེར་ནས་མཚོ་གཟིགས་ལ་ཕེབས་མཁན་དེ་སུ་རེད་ལབ་ནས་དྲིས་ཡོད་རེད། ལྷ་མོའི་ལྷ་ཚོགས་ལ་སྐྱབས་མགོན་རིན་པོ་ཆེ་ངོས་འཛིན་བྱེད་པའི་སྐབས་སུ་ལ་མཚོ་གཟིགས་ལ་ཕེབས་མཁན་དེ་ཨ་ནི་སུ་རེད་ལབ་ནས་དྲིས་ཡོད་རེད། ཨ་ནི་ཁོ་རང་གིས་ག་བྲིས་རེད། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་རེད་ལབ་ནས་བྲིས་ཡོད་རེད། ཏག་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 བྲིས་ཡོད་རེད་ད། འོ་འདི་རེད་ད། མཚོ་ཡི་ནང་ལོགས་ནས་ཡང་སྲིད་ངོས་འཛིན་བྱེད་པའི་སྐབས་སུ་ལ་ད་མཚོ་ཡི་ནང་ལོགས་ལ་ཡི་གེ་གསུམ་ཐོན་པ་རེད་ལབ་རེད། ཡི་གེ་གསུམ་དེ་ག་རེ་རེད་ལབ་བྲིས་ཡོད་རེད། ཡི་གེ་གསུམ་དེ་ཁྱོད་ཀྱི་ཨ་ཀ་མ་ཞེས་པའི་ཡི་གེ་དེ་གཟིགས་པ་རེད་ལབ་བྲིས་ཤག་དཔེ་ཡག་པོ་རེད་བ། དེ་རྗེས་ལ་དྲི་བ་ག་རེ་དྲིས་ཡོད་རེད་ལབ་ན། རྒྱལ་བ་སྐུ་ཕྲེང་14པ་མཆོག་ས་ཕྱི་ལོ་ག་དུས་ཟླ་བ་ཚེས་ག་ཚོད་སྐུ་འཁྲུངས་པ་རེད་ལབ་བྲིས་ཡོད་རེད། ད་ཕྱི་ལོ་1935ཟླ་བ་བདུན་པའི་ཚེས་6ལ་སྐུ་འཁྲུངས་པ་རེད་ལབ་བྲིས་ཤག་ད་ཁོ་རང་བརྒྱ་ཆ་རྡོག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 ་རག་གི་ཡོད་རེད་ད། ཆ་ཚང་། འོ་འདི་གཅིག་རེད། འོ་འདི་རེད་ད། ད་ལྟའི་གི་ད། ད་སྤྱི་བཏང་གི་དྲི་བ་འདྲ་བོ་བརྗོད་རོགས། ད་འདི་རེད། སྤྱི་བཏང་འདི་ནང་ལོགས་ལ་ཡོད་རེད། ད་ཡང་དྲི་བ་ཆ་ཚང་བཏང་ཡོད་མ་རེད། དྲི་བ་གཅིག་ག་རེ་ཡོད་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་གི་ཆུང་དུས་ཀྱི་མཚན་ལ་ག་རེ་ཞུ་གི་ཡོད་རེད་ལབ་ནས་དྲིས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཆུང་དུས་ཀྱི་མཚན་ལ་ཨ་ནི་ལྷ་མོ་དོན་གྲུབ་ཞུ་གི་ཡོད་རེད་ལབ་ནས། ད་འདི་ཇ་པང་ག་རེ་བྲིས་ཚར། ཨ་ནི་དེ་དང་མཉམ་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡབ་ཡུམ་གཉིས་ཀྱི་མཚན་ག་རེ་རེད་ཟེར་དྲིས་ཡོད་རེད། ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་རེད་ཟེར་ནས་བྲིས་ཡོད་རེད་བ། ད་དེ་ཚོ་ཆ་ཚང་འདི་ནང་ལ་བཏང་ཡོད་མ་རེད། ཡང་དྲི་བ་མང་དྲགས་ཀྱི་འདུག་ཨ། འདི་གི་སློབ་ཕྲུག་གིས་ཆོག་གི་མ་རེད་བསམ་གྱི། ད་འདི་ནང་མང་དྲགས་ན་ཡང་ཁོ་ཚོ་བྲིས་ཐུབ་ཀྱི་མ་རེད་བ། འོ་འདི་ཅིག་བཏང་ཡོད་མ་རེད། འོ་འདི་གཅིག་རེད་ད། ད་དེ་རིང་སྤྱི་བཏང་གི་ཤེས་བྱ་ད་ག་རང་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། གྱི་མེ་ལེ་ཚན་ནང་མཇལ་ཡོང་།